Hello. བཀྲ་ཤིས་བདེ་ལེགས། Thanks for joining, guys. ཐུགས་རྗེ་གནང་། ཁྱེད་རང་ཚོ་མཉམ་ཞུགས་གནང་བ། དེ་རིང་གཙོ་བོ་དེ་མུན་སེལ་ངོས་ནས། དེའི་སྔོན་ནས་ང་ཚོ་སི་ཀོ་ལར་ཤིབ་སློབ་ཡོན་གསལ་བསྒྲགས་དེ་གི་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་ཞུ་ཡིན། དངོས་གྲུབ་ལགས། ཡར་ཕེབས་རོགས་གནང་། Okay. ད་ང་ཚོའི་དེ་མུན་སེལ་གྱི་འདི་ཐད་གཏོང་སྒང་མཉམ་ཞུགས་གནང་མཁན་ཁྱེད་རང་ཚོ་ས་གནས་ག་ནས་ག་ནས་མཉམ་ཞུགས་གནང་གི་ཡོད་དེ་ཅིག་བྲིས་རོགས་གནང་། Could you guys quickly type the city that you're joining from? It would just help us moderate, but also to field out your questions. དངོས་གྲུབ་ལགས་ངའི་ཨིན་ཝའིཊ་དེ་འབྱོར་འདུག་གས། ཨིན་དུ། New York. Oh, perfect. Yeah. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ངས་དེ་མཉམ་ཞུགས་གནང་མཁན་20་ཞིག་འདུག་ཁོ་རང་ཚོ་ས་གནས་ག་ནས་ག་ནས་ཡིན་པས་ཅིག་བྲིས་རོགས་གྱིས་ཤིག་ད་རྒྱ་གར། ནིའུ་ཡོག་ཨ་ནི་གཅིག་མི་ནི་སོ་ཊ་བྲིས་སོང་། ཨ་ལས་ལགས་སོ་ལགས་སོ། མི་ནི་སོ་ཊ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ཡ། དབུ་འཛིན་གནང་རྒྱ། ལགས་སེ། རྣམ་ཚོ་སྐུ་ཁམས་བཟང་། ངས་ད་གིན་དེ་མདུན་ལ་ཞུས་པ་ནང་བཞིན། ད་ལྟ་ང་ཚོ་ཁ་ལི་ཧྥོར་ནི་ཡ་མངའ་སྡེ་འདི་སི་ལི་ཀོན་ཝེ་ལི་སན་ཧྥ་རན་སིས་ཀོ་མངའ་སྡེ། ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལོགས་རྒྱལ་ས་སན་ཧྥ་རན་སིས་ཀོ་ད་ཧྥ་རི་མོན་སི་ལི་ཀོན་ཝེ་ལི་ཞུ་ཡའི་ས་ཆ་དེ་ལ་སློབ་གྲྭ་ཅིག་ཡོད་རེད། San Francisco Bay University། སློབ་གྲྭ་དེ་ནས་འདི་བོད་རིགས་སྤུ་གུ་ཚོ་ལ་སློབ་སྦྱོང་གནང་ཡ་མཐོ་རིམ་སློབ་གྲྭ་གི་ཡོང་ཡ་ལ་ཨ་ནི་ཆ་རྐྱེན་མཐུན་རྐྱེན་ག་ཚོད་ད་སློབ་ཡོན་100%་ཕུལ་གྱི་ཡིན་ཟེར་ནས་ཁོ་རང་ཚོ་གིས་ངོས་ལེན་གནང་བ་རེད། དེ་ཡིན་དུས་ཨ་ནི་དངོས་གྲུབ་ལགས་ང་གཉིས་ཀྱི་མུན་སེལ་ཐོག་ནས་བོད་རིགས་སྤུ་གུ་གང་མང་མང་ལ་སློབ་ཡོན་དེ་རག་ཡས་ཀྱི་འབད་བརྩོན་ཞུས་ཡོད། ད་དེ་རག་ཡས་ལ་ཡང་ཆ་རྐྱེན་ཁ་ཤས་ཤིག་འདུག་ངས་ཁ་སང་སྔོན་ནས་དེ་འདྲས་འདུག་ཞུས་དུས་ཁྱེད་རང་ཚོ་མང་པོ་ཞིག་གིས་འདོད་པ་ཆེན་པོ་གནང་གི་འདུག་ཡིན་ནའི་ཆ་རྐྱེན་མ་ཚང་པ་ཡིན་ན་ཡང་100%་གི་སློབ་ཡོན་རག་ཡས་དེ་ཁག་པོ་ཆགས་འདུག་དེ་ཡིན་ཙང་ད་རེས་དེ་སྔོན་ལ་ཡུ་ཊུབ་ནང་ལོགས་ལ་ང་གཉིས་གསལ་བསྒྲགས་ཐེངས་གཉིས་བྱས་པ་ཡིན། ཨ་ནི་ད་རེས་ཨིན་སི་ཊ་གྷ་རམ་སྒང་ཡོང་བའི་རྒྱུ་མཚན་དེ་གཞོན་སྐྱེས་མང་ཆེ་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་མང་ང་བེད་སྤྱོད་བཏང་གནང་གི་འདུག་དེ་ཡིན་དུས་ད་རེས་འདི་སྒང་ནས་འགོ་ནས་གསལ་བསྒྲགས་ཅིག་ཞུས་ཡོད། དངོས་གྲུབ་ལགས་ཁྱེད་རང་འདི་སྒང་ཐོན་པའི་གསུང་ཡ་ཡོད་པས། ལགས། ཨ་ནི་ད་ལྟ་དེ་འདི་ཞུ་ཡ་ཡིན། ད་ལྟ་མཐོ་རིམ་སློབ་གྲྭ་དེ་གོ་སྐབས་བཟང་པོ་རེད་ཞུ་ཡ་ཡིན་ལགས། ཨ་ནི་ད་ལྟ་མཐོ་རིམ་སློབ་གྲྭ་གི་ད་ལྟ་གནང་ཡས་ཀྱི་ད་ལྟ་ཌི་གྷི་རི་དེ་རེད་བ། བེ་ཆི་ལར་དང་མ་སི་ཊར་གཉིས་ཀ་འདུག་ཨ་ནི་ད་ལྟ་ཌི་གྷི་རི་མེ་ཇར་དེ་འདི་ཞུས་ན་དེ་འདི་རེད་ཤག Computer Science ད་ལྟ་གློག་ཀླད་དང་འདི་ནང་བཞིན་གྱི་ཚོང་ལས་ཀྱི་སློབ་སྦྱོང་བི་ཛི་ནེ་སི་བྱས། ཨ་ནི་ཨན་ཌར་གྷ་རེ་ཌི་ཡིན་སོང་ན་ད་ཀམ་པིའུ་ཊར་སའེན་སི་དང་ཨ་ནི་བི་ཛི་ནེ་སི་བྱས། ཨ་ནི་མ་སི་ཊར་སི་ཡིན་སོང་ན་ཨ་ནི་MBA་དང་འདི་ནང་བཞིན་ཀམ་པིའུ་ཊར་སའེན་སི་ཨ་ནི་དེ་ནས་ཨི་ལེག་ཊི་རི་ཀལ་ཨིན་ཇི་ནི་ཡ་རིང་ད་འདི་ཚོའི་གོ་སྐབས་རང་འདུག་ལ། ཨ་ནི་གོ་སྐབས་བཟང་པོ་རེད་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཨ་རིའི་འགྲོ་བཞིན་ནས་ད་མཐོ་རིམ་སློབ་གྲྭ་ཡིན་ན་ལོ་ལ་40000་སྤྲད་ཡོང་གི་རེད། ཨ་ནི་འདི་ཁོང་ཚོ་སློབ་གྲྭ་གི་ང་ཚོ་དམིགས་བསལ་བོད་ཡིག་སློབ་ཕྲུག་ཚོ་ལ་ཡ་ད་རིན་པ་མེད་པའི་ཐོག་ནས་གང་ད་སི་ཀོ་ལར་ཤིབ་བརྒྱུད་ནས་ད་འཛུལ་ཞུགས་གནང་ཐུབ་ན་བསམ་ནས་ང་ཚོ་གི་དེ་ཨ་ནི་གོ་སྒྲིག་ཞུས་ཡོད་ལ། རེད། ད་དངོས་གྲུབ་ལགས་གསུངས་པ་ནང་བཞིན་སློབ་གྲྭ་དེ་ལ་ད་ཌི་གྷི་རི་གཉིས་མ་ཞིག་ཡོད་མ་རེད། ཌི་གྷི་རི་གཅིག་དེ་ཀམ་པིའུ་ཊར་སའེན་སི། ཌི་གྷི་རི་གཞན་པ་དེ་བི་ཛི་ནེ་སི་རེད། ད་བོད་པའི་སྤུ་གུ་ད་ཁྱེད་རང་ཚོ་བི་ཛི་ནེ་སི་ནང་འཛུལ་བ་ཡིན་ན་བི་ཛི་ནེ་སི་བེ་ཆི་ལར་སི་འདུག་མཐོ་རིམ་སློབ་གྲྭ་གི་ལོ་དང་པོ་བཞི་དེ་རེད་བ། ཡང་མ་སི་ཊར་སི་འདུག་ཡང་MBA་གི་འདུག་དེ་ཚོ་གསུམ་གདམ་ག་འདུག་ཀམ་པིའུ་ཊར་སའེན་སི་གནང་བ་ཡིན་ན་ཨ་ནི་ཀམ་པིའུ་ཊར་སའེན་སི་བེ་ཆི་ལར་སི་བྱས། དེ་ནས་མ་སི་ཊར་སི། ཨ་ནི་ཨི་ལེག་ཊི་རི་ཀལ་ཨིན་ཇི་ནི་ཡ་རིང་ཞིག་ཡོད་རེད་བ། དངོས་གྲུབ་ལགས། དེ་ཚོ་རེད། རེད་རེད་ལགས། ད་ཁྱེད་རང་ཚོས་རི་ཀོ་ཡར་མེན་ཊི་ག་འདྲས་དགོས་འདུག་ཟེར་ན། ཆ་རྐྱེན་ག་རེ་ཚང་དགོས་འདུག་ཞུས་པ་ཡིན་ན། དང་པོ་དེ་ལ་ཊོ་ཕལ་ཡིན་གཅིག་མིན་གཅིག་ཊོ་ཕལ་གྱི་སྐར་མ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཊོ་ཕལ་སྐར་མ་ཉུང་མཐའ་ལ་80་དགོས་ཀྱི་འདུག་ད་ཊོ་ཕལ་གང་ཚ་ག་ཚོད་སྐར་མ་གང་ཚ་དེ་120་རེད་བ། ཡིན་ནའི་ཊོ་ཕལ་གྱི་སྐར་མ་80་ ཉུང་ཐབས་ལ་གོ་གི་འདུག་ད་TOEFL ལ་སྣ་ཁ་གཉིས་ཡོད་རེད། TOEFL normal TOEFL ནམ་རྒྱུན་གྱི་TOEFL གཅིག་དང་TOEFL Essentials། TOEFL Essentials དེ་ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་ཐུང་ང་བྱས། དེ་ནས་གོང་ཁེ་བྱས། སློབ་གྲྭ་མང་པོ་ཅིག་ངོས་ལེན་བྱེད་ཀྱི་ཡོད་དེ། འདི་སློབ་ཕྲུག་མང་ཆེ་TOEFL Essentials བཏང་གི་འདུག TOEFL Essentials བཏང་པ་ཡིན་ན་ཨ་ནི་སྐར་མ་དེ་8.0 band ཟེར་བ། band་8.0དགོས་ཀྱི་འདུག regular TOEFL, normal TOEFL IBT བཏང་པ་ཡིན་ན་ཨ་ནི་དགོས་ཡས་དེ་འདི་རེད་ཤག་ཉུང་ཐབས་ལ་80དགོས་ཀྱི་འདུག་ཆ་རྐྱེན་གཅིག་དེ་TOEFL རེད། ཆ་རྐྱེན་གཉིས་པ་དེ་ག་རེ་ཟེར་ན་ཁྱེད་རང་གི་GPA, grade point average། ད་རྒྱ་གར་དང་བལ་ཡུལ་དང་སློབ་གྲྭ་ཁག་ད་རྒྱ་ནག་བོད་ནང་ལ་ཡིན་པ་ཡིན་ནའི་རེད། ཚང་མ་ལོ་GPA བེད་སྤྱོད་བཏང་གི་ཡོད་མ་རེད། བརྒྱ་ཆ་བེད་སྤྱོད་བཏང་གི་རེད་པ། རྒྱ་གར་འདྲ་ཅིག་དཔེ་བཞག་ན་CBSE exam, CBSE exam ནང་ལོགས་ལ་བརྒྱ་ཆ་80ཡན་འདབས་ཡར་ཡོད་པ་ཡིན་ན་ཨ་ནི་བརྒྱ་ཆ་100ཐམ་པ་གི་scholarship སློབ་ཡོན་རག་ཡས་ཀྱི་གོ་སྐབས་དེ་འདུག་ད་འདི་ལས་དམའ་ཡོད་པ་ཡིན་ན་བརྒྱ་ཆ་100རག་ཡས་ཁག་པོ་ཡིན་ཟེར། ཡིན་ན་ཡང་སློབ་ཡོན་བརྒྱ་ཆ་75རག་ཡས་ཀྱི་རེ་བ་འདུག་ད་ཁྱེད་རང་འདོད་པ་ཆེན་པོ་ཞེ་པོ་ཡོད་པ་བྱས་ཨ་ནི་GPA དེ་བརྒྱ་ཆ་80ལོངས་མེད་པ་ཡིན་ན་ཡང་དམིགས་བསལ་གྱི་བཅར་འདྲི་བྱས་ནས་ཡང་རེ་སྐུལ་ཞུ་ས་འདུག་ད་བརྒྱ་ཆ་60དེ་འདྲ་ཡིན་པ་འདི་དཔེ་ཁག་པོ་རེད་བསམ་གྱི་འདུག་ད་78 79འདྲ་བོ་ཡིན་པ་ཡིན་ན་གཅིག་བྱས་ན་རེ་བ་ཡོད་ཀྱི་རེད། ཡིན་ནའི་ཁོ་རང་ཚོ་ཉུང་ཐབས་ལ་འཛིན་གྲྭ་11 12དེ་ཚོའི་གི་བརྒྱ་ཆ་ཅིག་ཡོད་རེད་པ། བརྒྱ་ཆ་80ཡོད་པ་ཡིན་ན་དེ་ཡན་འདབས་ལ་རེ་བ་མང་ང་འདུག་ཞུ་ཡ་ཡིན། ད་ཁྱེད་རང་ཚོ་Masters ཆེད་དུ་མཉམ་ག་ཚོད་རེད། apply གནང་བ་ཡིན་ན། སྙན་ཞུ་བརྒྱབ་པ་ཡིན་ན། ཨ་ནི་Bachelors གི་GPA དེ་ཡིན་གཅིག་མིན་གཅིག་3.5དགོས་ཀྱི་འདུག་ད་འདི་ཁོ་རང་ཚོ་ཏོག་ཙམ་དམ་པོ་བྱེད་ཀྱི་འདུག་དེ་ཡིན་དུས་Masters ཡོང་ཡས་ལ་འདོད་པ་ཡོད་པ་ཡིན་ན། Undergrad གི་GPA བརྒྱ་ཆ་3.5GPA དེ་དགོས་ཀྱི་འདུག་ཞུ་ཡས། ཨ་ནི་དེ་སྔོན་ལ་TOEFL སྐར་མ་དེ་80ཡན་འདབས། དེ་གཉིས་ལོངས་པ་ཡིན་ན་ཨ་ནི་ཁྱེད་རང་གི་ཚུད་ཡས་ཀྱི་རེ་བ་ཞེ་པོ་ཅིག་མང་རུ་འགྲོ་ཚར་རེད་ཞུ་ཡས། ཨ་ནི་དེའི་སྒང་ལ་ད་ཅིག་དགེ་རྒན་གྱི་རྒྱབ་སྐྱོར་གྱི་ཡི་གེ་དང་དེ་འདྲ་ཡོད་པ་ཡིན་ན་ཕུལ་ནའི་འགྲིག་རེད། ཡང་དེ་མེད་པ་ཡིན་ན་ཀྱང་ད་གཙོ་བོ་དེ་ཁྱེད་རང་གི་བརྒྱ་ཆ་དང་སྐར་མ་དེ་སྒང་ལ་རག་ལས་འདུག་ཞུ་འདོད་བྱུང་། དངོས་གྲུབ་ལགས། ཁྱེད་རང་ཐོས་པ་སྐྱོན་ཡོད་པས། རེད། ཨ་ནི་ད་ལྟ་དེ་scholarship དེ་ལོ་ལྔ་རིང་ལ་ཁོང་ཚོ་གིས་དེ་སློབ་གྲྭ་ནས་ཕུལ་གྱི་འདུག་ལ། བྱས་ཙང་ད་ང་ཚོ་གི་བསམ་པ་ལ་བོད་པའི་སློབ་ཕྲུག་མང་ཅིག་མང་ཚུད་ག་ཚོད་ཚུད་ཐུབ་ན་ཡག་པོ་ཡོང་ས་རེད་ང་ཚོ་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ད་ལྟ་ད་སྤྱི་བཏང་དེ་གོ་སྐབས་བཟང་ཤོས་དེ་ད་འཛིན་གྲྭ་11 12རེད་བ། ད་ལྟ་10པ 11 12འགྲོ་བཞིན་པའི་ད་ལྟ་རྒྱ་གར་ཡིན་ནའི་རེད། ད་བལ་ཡུལ་ཡིན་ནའི་རེད། དེ་ནང་བཞིན་གྱི་འབྲུག་དེ་ནང་བཞིན་བོད་ལ་དེ་འདྲའི་གི་ནི་སློབ་ཕྲུག་འགྲོ་བཞིན་ན་དེ་གོ་སྐབས་བཟང་པོ་རེད་ཤག་ཟེར། ནི་གཉིས་པ་དེ་ད་ལྟ་མཐོ་རིམ་སློབ་གྲྭ་འགྲོ་བཞིན་པ་ཡིན་ན་ད་ལྟ་རྒྱ་གར་དང་ཨ་ནི་བལ་ཡུལ་དེ་ནང་བཞིན་འབྲུག་བོད་ལ་Bachelor's གི་degree ཡོད་བྱས་ཨ་ནི་Computer Science དང་ཨ་ནི་Business གི་degree བྱས། དེ་ནང་བཞིན་ཡང་ཁོང་ཚོ་Business མེད་པའི་degree apply བྱེད་ཆོག་གི་ཡོད་ཀྱི་རེད་བ། MBA དེ་ཚོང་ལས། འོ་འདི་ཡང་apply བྱས་ན་འགྲིག་གི་འདུག་ཞུ་ཡ་ཡིན། So གལ་སྲིད་སོ་སོ་ད་ལྟ་རྒྱ་གར་ལ་ཡང་ད་ལྟ་འཛིན་གྲྭ་10པ 11 12འགྲོ་མཁན་ཡིན་ན་གོ་སྒྲིག་གྲ་སྒྲིག་བྱེད་ཀྱི་ད་ལྟ་གོ་སྐབས་བཟང་པོ་འདུག་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་གྱི་མཐོ་རིམ་སློབ་གྲྭ་ད་ལྟ་ལོ་མཐའ་མ་འགྲོ་ཅིག་ཆགས་ཀྱི་འདུག་ན་ཨ་ནི་ད་ལྟ་ནས་གོ་སྒྲིག་གྲ་སྒྲིག་ཞུས་ན་ཨ་ནི་དེ་གོ་སྐབས་བཟང་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་ལ་གི་ཞུ་བ་ནང་བཞིན་བྱས་སློབ་གྲྭ་གི་བརྒྱ་ཆ་དེ་ང་ཚོ་ཏག་ཏག་ལོངས་ཐུབ་པ་བྱས། ཕལ་ཆེར་ད་རྒྱ་གར་གྱི་རྩིས་བྱས་ན་བརྒྱ་ཆ་100ནས་རེད་བ། 100ནས་བྱས་ན་ད་བརྒྱ་ཆ་80སྐོར་འདུག་བ། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟ་TOEFL གི་ཨང་ཀི་དེ་ཡག་པོ་ཞིག་དགོས་འདུག་ལ། ད་ཉུང་མཐའ་ལ་ད་80བྱས། ཨ་ནི་ད་ལྟ་application རྒྱག་ཡ་ཡིན་ན་ད་application རྒྱག་ཡ་དེ་ད་ལྟ་དེ་ཁོ་རང་སློབ་གྲྭ་གི་website རང་ལ་འདུག་ལ། SFPU རེད་བ། sfpu.edu བྱས། ཨ་ནི་སྙན་ཞུ་རྒྱག་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་དེ་documents དེ་སྔོན་ནས་གྲ་སྒྲིག་དགོས་འདུག་བ་ལ། ཞུ་ཡ་ད་ལྟ་དྲི་བ་འགའ་ཤས་ལ་ད་ལྟ་RC དང་IC ཡོད་ལ། དེ་ད་ཕལ་ཆེར་IC ཡིན་གྱི་བསམ་གྱི་སོང་། IC དེ་སྔོན་ནས་གྲ་སྒྲིག་དགོས་འདུག་ཞུ་ཡ་ཡིན་ལ། ད་ག་རང་རེད་དེ་ལ། རེད། ད་ངས་ མདོར་བསྡུས་ནས་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་TOEFL score 80 and above, GPA 3.3 if you're applying for undergrad, 3.5 if you're applying for masters. If you're coming from India, make sure before you complete the application that you have IC, because if you get accepted, they need to put your passport name on the I-20. Same thing in Tibet as well. Someone's asking about transcript. Transcript སྐོར་སྐད་ཆ་དྲིས་འདུག་དེ་དྲི་བ་དེ་ Transcript དགོས་ཡིན་ན་ཞུ་གི་ཡིན་ན་གོ། དགོས་རེད་ཡ། ཏན་ཏན་དགོས་རེད། Transcript དགོས་རེད་བ། ག་ཅི་ཡིན་ཟེར་ན་དེ་མེད་ན་ཁྱེད་རང་གི་བརྒྱ་ཆ་དེ་ཏག་ཏག་ང་ཚོས་ verify བྱེད་དགོས་རེད་བ། ཏན་ཏན་བཟོ། So རྡོག་རྡོག་དེ་འདིར་བཞག TOEFL དང་GPA དེ་གཉིས་ཀ་གལ་ཆེན་པོ་རེད། འདི་གཅིག་གི་IELTS, IELTS ལེན་གྱི་རེད་པས་ཟེར་ཏེ་ལེན་གྱི་རེད་ལེན་གྱི་རེད། IELTS ཁོང་ཚོ་ངོས་ལེན་བྱེད་ཀྱི་འདུག So དེ་གཉིས་གཉིས་ཡོད་པ་ཡིན་ན་དེ་ནས་མུ་མཐུད་ནས་next step དེ་འགྲོ་ན་བསམ་གྱི་འདུག་བརྒྱ་ཆ་དང་TOEFL score དེ་མེད་པ་ཡིན་ན་ཨ་ནི་application དེ་ཡང་ད་ལམ་སང་མ་འགྱངས་ནས་དང་པོ་ཉིད་ནས་TOEFL score དེ་ཡག་པོ་མེད་པ་ཡིན་ན་ཡང་མུ་མཐུད་ནས་ག་ཚོད་ད་སྐར་མ་དེ་ཡག་ག་རག་ཡས་ཀྱི་འབད་བརྩོན་བྱས་ན་ཨ་ནི་ཁྱེད་རང་གོ་སྐབས་བཟང་གི་རེད་ཞུ་འདོད་བྱུང་། ད་འདི་scholarship གི་ངོ་སྤྲོད་ཞིག་རེད། ད་scholarship འདི་སློབ་གྲྭ་དེ་ལ་ཡོང་བའི་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ན། ད་ངས་ཅིག་དོན་དག་གཉིས་གསུམ་ཙམ་ཞུ་བ་ཡིན་ན། དང་པོ་དེ་ས་ཆ་སློབ་གྲྭ་དེ་ཡོད་ས་ས་ཆ་དེ་མིང་ལ་Silicon Valley ཞུ་གི་རེད་བ། ས་ཆ་དེ་ལ་ད་ཅིག་འཛམ་བུ་གླིང་གི་འཕྲུལ་ཆས་ཀྱི་ལྟེ་གནས་འདྲ་པོ་ཆགས་བསྡད་ཡོད་རེད། སློབ་གྲྭ་དེ་ནང་ཚུད་ཐུབ་པ་ཡིན་ན། དེ་ནས་ཁོ་རང་ཚོ་company ཕྱག་ལས་གནང་ས་དང་མི་དང་ཚང་མ་ལ་འབྲེལ་བ་ཡག་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་གཉིས་ནས་ད་scholarship དེ་འདྲའི་སྒང་ལ་ཡོང་གི་ཡོད་དུས་100%སླེབས་ཡོད་དུས་སློབ་གྲྭའི་གི་གོ་སྐབས་དཔེ་མི་སྲིད་བཟང་པོ་རེད་བ། ཅིག་100% scholarship དེ་འདྲའི་གོ་སྐབས་དཀོན་པོ་རེད། ཨ་ནི་ད་གོ་སྐབས་དེ་དེ་འདྲའི་རང་ངོས་ནས་དཀོན་པོ་རེད། རེད་བ། དངོས་གྲུབ་ལགས་སློབ་གྲྭ་ རེད་རེད། དེ་གོ་སྐབས་དཔེ་དཀོན་པོ་རེད། དེ་ཡིན་དུས་གོ་སྐབས་དེ་འདྲའི་རག་དུས་ད་སོ་སོ་ཡིན་ནའི་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ངས་ད་བོད་རིགས་སྤུ་གུ་ཚོ་ལ་ཅིག་ག་ཚོད་རེད། འབུད་རྒྱག་རྒྱབ་ཡ་ཚོད་རེད། ཨུ་ཚུགས་རྒྱབ་ཡ་ད་ག་ཚོད་དེ་ད་ཅིག་སེམས་ཤུགས་སྤར་ཡ་རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། སློབ་གྲྭ་དེའི་གོ་སྐབས་དེ་ད་ང་ཚོ་ལོ་ལྔ་ཡི་འདུག་ལོ་ལྔ་ཡོད་དུས་ལོ་ལྔ་རྗེས་ལ་ཁོ་རང་ཚོ་གི་ལོ་ཀལ་སློབ་ཕྲུག་མང་ལེན་གྱི་ཡིན། ད་བརྒྱ་ཆ་80 90་ཚང་མ་ལོ་international students རེད་ཤག་དེ་ཡིན་དུས་ད་ལོ་ལྔ་ནང་ལ་ད་བོད་རིགས་སྤུ་གུ་གང་མང་མང་ཅིག་འཇུ་ཐུབ་པ་ཡིན་ན། ད་ང་སློབ་གྲྭ་དེ་འབྲེལ་བ་ཡག་པོ་ཡོད་དུས་ཁྱེད་རང་ཚོ་གང་མང་མང་འཇུ་ཐུབ་པ་ཡིན་ན་ཨ་ནི་གོ་སྐབས་དཔེ་བཟང་པོ་རེད་བསམ་གྱི་འདུག་དེ་ནས་ངས་གང་འདི་ངས་ཞུ་ཡས་གཅིག་འདི་བྱས་ཤག་ད་ཁྱེད་རང་ཚོ་སྙན་ཞུ་རྒྱབ་དུས་སློབ་གྲྭ་དེ་ག་འདྲས་གོ་སོང་ག་འདྲས་ངོ་ཤེས་ཀྱི་ཡོད་ལབ་དུས། ཨ་ནི་reference དེ་ལ་ངའི་མིང་བྲིས་རོགས་བྱེད། བསྟན་འཛིན་བདེ་སྐྱིད་ཟེར་ནས། ཨ་ནི་ངའི་མིང་བྲིས་པ་ཡིན་ན། Yeah, I'll just type my name. ངས་the name དེ་མར་type བྱས་ཤག་ངའི་མིང་དེ་བྲིས་པ་ཡིན་ན་admission office ནས་ཁོ་ཚོས་ཀྱིས་ཁྱེད་རང་ངའི་ངོས་ནས་འབྲེལ་བ་ཡོང་པ་ཧ་གོ་རེད་པ། དེ་ཅིག་ཞུ་འདོད་བྱུང་། ད་དེ་ནས་འདི་ཉིད་ནས་ང་གཉིས་དངོས་གྲུབ་ལགས་ང་གཉིས་སློབ་གྲྭ་འདི་སྒང་ལ་འགྲེལ་བཤད་ངོ་སྤྲོད་མང་པོ་ཅིག་YouTube ནང་བྱས་ཚར་བ་ཡིན། ཁྱེད་རང་ཚོ་འདི་YouTube གི་link འདི་གཉིས་ལ་གཟིགས་རོགས་གྱིས། དངོས་གྲུབ་ལགས་link འདི་གཉིས་འདི་comment འདི་ནང་བཅུག་བླུག་རོགས་གནང་། ལགས་སོ། རེད། So YouTube གི་video འདི་གཉིས་གཟིགས་པ་ནས་ང་གཉིས་སློབ་གྲྭ་དེ་གི་འགྲེལ་བཤད་ཚང་མ་བརྒྱབ་ཚར་བ་ཡིན། ད་དེ་རྗེས་ལ་འགྲེལ་བཤད་ཚང་མ་བརྒྱབ་ནས་སློབ་ཕྲུག་ཁ་ཤས་ཀྱིས་དྲི་བ་འདོད་བཏང་གི་འདུག་དྲི་བ་དེ་ཚོ་ལ་ལན་ཅིག་ཐེབས་ཐུབ་ན་བསམ་སོང་། དངོས་གྲུབ་ལགས་ད་རིང་ཁྱེད་རང་དྲི་བ་གསུམ་ཕྱོགས་སྒྲིག་གནང་ཡོད་དེ་ག་རེ་ག་རེ་རེད། སྐམ་ཅིག་ཞུ་བ་དང་། ལགས་སེ། ངས་འདི་དེའི་deadline དེ་ཚོ་ཞིག་བལྟའོ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ད་ལྟ་དེ་དྲི་བ་ག་རེ་ཡོད་ན་ནི་དེ་comments box ནང་ལ་བཅུག་རོགས་གནང་ཞུ་ཡ་ཡིན། ང་ཚོ་གི་གང་ཡོང་གི་ལན་རྒྱག་གི་ཡིན། དངོས་གྲུབ་ལགས། ལགས། དྲི་བ་གཉིས་འགོ་ཚུགས་ན་འགྲིག་རེད། ལགས། ཨ་ནི་དང་པོ་དེ་འདིར་བཞག་དྲི་བ་དེ། Application deadline སྐོར་ལ་དྲི་བ་དེ་རེད་ཤག་ག་དུས་དེ apply ག་དུས་བྱེད་དགོས་ཟེར། ཨ་ནི་deadline དེ་ག་དུས་རེད་ཟེར། ལགས་སེ། Application deadline དེ་ད་ང་ཚོ་སློབ་ཕྲུག་བཀའ་མོལ་ཞུ་མཁན་མང་ཆེ་international students རེད་བ། International students application deadline འདི་རེད་ཤག་སྤྱི་ཟླ་དང་པོ་ནང་ལ་མཉམ་ཞུགས་གནང་འདོད་ཡོད་ན། Deadline དེ་October 15th། དབྱར་ཁ་ལ་ཕེབས་མཁན་ཡིན་ན་February 15th། སྤྱི་ཟླ་གཉིས་པའི་ཚེས་པ་15། སྤྱི་ཟླ་དགུ་པའི་ནང་མཉམ་ཞུགས་གནང་མཁན་ཡིན་པ་ཡིན་ན་སྤྱི་ཟླ་དྲུག་པའི་ཚེས་པ་15། 10 པའི་15། གཉིས་པའི་15། དྲུག་པའི་15། དེ་ཚོ་རེད་ཤག་སྤྱིར་བཏང་ང་ཚོ་ད་ལྟ་སློབ་གྲྭ་འདི་fall ལ་འགོ་བཙུགས་ར་མང་ཆེ། So Well, there are three semesters. Semester གསུམ་ཡོད་རེད་བ། Spring, summer and fall. ཁ་ཤས་ང་དྲི་བ་འདི་དྲིས་འདུག Semester ག་དུས་ལ་གོ་སྐབས་ཡག་ག་ཡོད་རེད་ལབ་ནས་དྲི་བ་དྲིས་འདུག་བ། ངའི་བསམ་པ་ལ་ཅིག་ཚུད་དགོས་ཡོད་ན་spring དང་summer ལ་ནམ་རྒྱུན་ནས་ཅིག་ས་ཆ་སྟོང་པ་མང་ང་ཡོད་རེད། ཁ་ཅིག་ཟེར་མི་མང་ཤོས་fall ནང་ལོགས་ལ་ཡོང་གི་རེད། ཡིན་ནའི་the caveat is ཡིན་ནའི་རེད་བ། Housing application ད་ཁང་པའི་གི་སྙན་ཞུ་རྒྱག་དགོས་ཡོད་ན་housing དགོས་ན་ཨ་ནི་fall གི་application དེ་ནང་མ་ཕྱིན་པ་ཡིན་ན་ཁང་པ་ཁང་མིག་གང་ག་ཚང་ཚར་བ་ཡིན་ན་རག་ཡ་ཁག་པོ་ཆགས་ཀྱི་རེད། Spring དང་summer སླེབས་དུས། ཁ་ཅིག་ཟེར་ལོ་གཅིག་གི་གང་ཟག་ཁང་པ་དེ་ཁང་པ་ཁེ་ཚར་རེད་བ། ད་ངས་ང་ཚོ་དེ་སྔོན་ནས་སློབ་དཔོན་གྱི་ངོ་སྤྲོད་ཞུ་ཡས་དེ་འདི་རེད། ད་tuition 100% scholarship, tuition གཅིག་པོ་ཅིག Housing scholarship is different. The housing scholarship དགོས་ཡས་ལ་རག་ཡས་ལ་ད་དགོས་ཡས་དེ་ཚང་མ་དགོས་རེད་བ། Silicon Valley ཁང་པ་དཔེ་གོང་ཆེན་པོ་རེད། ཁང་གླ་དེ་ཚོ། ཡིན་ནའི་དེ་རག་ཡས་ལ་ཡིན་གཅིག་མིན་གཅིག་སོ་སོ་གི་བརྒྱ་ཆ་དང་སྐར་མ་དེ་ཚོ་དཔེ་ཡག་པོ་དགོས་འདུག་སློབ་ཕྲུག་ཚང་མ་མཉམ་པོ་འགྲན་བསྡུར་བྱེད་དགོས་རེད་བ། རེད་རེད། དེ་ཡིན་དུས་housing scholarship དེ་དགོས་ཡོད་པ་ཡིན་ན་make sure your grades are very good. Grades ཡག་པོ་ཞུ་ཡོད་ན་ནི་གོ་སྐབས་དཔེ་བཟང་ག་ཡོད་རེད་ཞུ་ཡས། ལགས་སོ། So once again, international students, spring semester ལ་ཡོང་པ་ཡིན་ན་application deadline is October 15th. Spring semester ཟེར་དུས་འདི་ཟེར་གྱི་ཡོད་རེད་ད། སྤྱི་ཟླ་དང་པོ་ནས་ཟིན་རྗེས་དེ་spring ཟེར་གྱི་ཡོད་རེད་ད། Summer ཡོང་apply བྱས་པ་ཡིན་ན་February 15th. Summer ཟེར་དུས་འདི་རེད། སྤྱི་ཟླ་ལྔ་པ་དྲུག་པ་བདུན་པ་བརྒྱད་པ། Fall གི་application deadline དེ་June 15th. Fall ཟེར་དུས་སྤྱི་ཟླ་དགུ་པའི་ནང་འགོ་ཚུགས་ཀྱི་ཡོད་རེད། དགུ་པ་10 པ་དགུ་པ་10 པ་11 12 ཀྱི་semester དེ། So that's for the international deadline, international students application deadline. ལགས་སོ། ད་ང་གཉིས་ད་གིན་དེ་application ཁྱེད་ཚོ་རྒྱང་ག་འགྲོ་དུས་ད་བོད་པའི་ཕྲུ་གུ་ཁ་སང་མང་པོ་ཅིག་ལ་དཀའ་ངལ་འདི་འཕྲད་ཀྱི་འདུག་དཔལ་འབྱོར་གྱི་འདི་ག་ཚོད་རེད། དཔལ་འབྱོར་རྒྱབ་སྐྱོར་ཟེར་བ་རེད། དཔལ་འབྱོར་རྒྱབ་སྐྱོར་ལ་ཨ་ནི་ཨ་སྒོར་40000ཡིན་གཅིག་མིན་གཅིག་དགོས་ཟེར་གྱི་ཡོད་རེད་པ། སློབ་གྲྭ་དེ་གི་ཨ་སྒོར་40000ཁྱེད་རང་scholarship 100%ཐར་རག་པ་ཡིན་ནའི་གི་ཨ་སྒོར་40000དགོས་ཡོད་ཟེར་ཡ་དེ་ཁོ་རང་ཚོའི་གི་དངུལ་རང་སྟོན་དགོས་ཡོད་ཟེར་གྱི་ཡོད་མ་རེད། ཁོ་རང་ཚོས་ག་རེ་གསུང་གི་ཡོད་ཞུས་པ་ཡིན་ན་40,000 loan or scholarship དང་དེ་འདྲ་ཅིག་ཡོད་ལབ་ནས་ཡིག་ཆ་ཅིག་སྟོན་ཡོད་པ་ཙམ་གྱིས་འགྲིག་གི་འདུག་འདི་དགོས་ཡས་འདི་སློབ་གྲྭ་ཆེད་དུ་རེད་མི་འདུག་འདི་གཙོ་བོ་དེ་ཨ་མི་རི་ཀ་གཞུང་གི་འདི་རེད་ཤག་བི་ཟ་སྙན་ཞུ་རྒྱག་ག་འགྲོ་དུས་ཡིན་གཅིག་མིན་གཅིག་ཁྱེད་རང་གི་དཔལ་འབྱོར་གྱི་རྒྱབ་སྐྱོར་ཅིག་སྟོན་མེད་པ་ཡིན་ན་ཨ་ནི་ཨ་མི་རི་ཀ་སླེབས་དུས་དཔེ་བཞག་ན་སོ་སོའི་grades དེ་ཡག་པོ་མ་བྱུང་scholarship བརླག་པ་ཡིན་ན་ཨ་ནི་ཨ་མི་རི་ཀ་སོ་སོ་སོ་དཔལ་འབྱོར་འགྲོ་སོང་ག་འདྲས་བཏང་གི་ཡ་ཟེར་དེ་ཁོ་རང་ཚོས་ལྟད་མོ་ཅིག་བྱས་དེ་རེད་ཤག་སོ་དེ་ཡིན་དུས་དེ་སྔོན་ནས་སློབ་ཕྲུག་མང་པོ་ཅིག་ཨོ་ང་ཚང་མ་འགྲིག་ནས་ཀྱང་དེ་40000དེ་སྟོན་ཐུབ་ས་མ་རེད་ཟེར་ཏེ་ཡིན་གཅིག་མིན་གཅིག་དངུལ་སྟོན་དགོས་མི་འདུག་ཡིན་གཅིག་མིན་གཅིག་སོ་སོའི་དངུལ་ཁང་ནང་ལ་40000ཡོད་པ་སྟོན་དགོས་མི་འདུག་ནང་མི་གཅིག་གིས་ཨོ་ངའི་40000ཁོ་རང་ལ་རྒྱབ་སྐྱོར་ཡོད་ཟེར་ཅིག་དེ་འདྲའི་guarantor ཡི་གེ་བྱས་ནས་འགྲིག་འདུག་ཡང་མེད་ན་སོ་སོ་ཡོང་སའི་རྒྱལ་ཁབ་དང་ལུང་པ་དེ་ནས་ཀྱི་དངུལ་ཁང་གཅིག་གིས་སློབ་ཕྲུག་དེའི་མིང་བ་ལ་ཨ་ནི་བུ་ལོན་40000ཅིག་approved ཡོད་ལབ་ནས་ཀྱི་འགྲིག་འདུག་འོ་འདི་རེད་ཤག་འདི་གང་ན། ལགས་སོ། I hope that's clear. དེ་གསལ་བོ་ཡིན་པ་ཤོག་གསལ་བོ་ཆགས་པ་ཤོག་ཡ། གསལ་བོ་འདུག་གསལ་བོ་འགྲེལ་བཤད་ཡག་པོ་གནང་སོང་དེ་ལ། Good. Okay. ཨ་ནི་དྲི་བ་འདི་རྗེས་འདི་ག་རེ་རེད། འདི་རྗེས་འདི་འདི་རེད་ཤག་སློབ་ཕྲུག་ཅིག་ད་ལྟ་རྒྱ་གར་ནས་apply བྱེད་ཀྱི་ཟེར་བ། ཨ་ནི་ RC དང་IC ག་རེ་དགོས་རེད་ལབ་ན། Documents ག་རེ་དགོས་རེད་ལབ་ན། ད་དེ་ངས་ཁ་སང་སློབ་གྲྭ་སྐད་ཆ་དྲིས་པ་ཡིན། ཁོ་རང་ཚོས་གསུངས་པ་ཡིན་ན། Visa I-20 ཡིག་ཆ་དེ་མ་སྤྲད་སྔོན་ནས་IC ཡིན་གཅིག་མིན་གཅིག་རག་ཐུབ་པ་བྱེད་སྲིད་དེ། ག་ཅི་ཟེར་ན། I-20 དེ་IC གི་ཨང་གྲངས་དང་མིང་སྒང་ལ་སྤྲད་དགོས་རེད་བ། དེ་ཡིན་དུས། ད་སྙན་ཞུ་རྒྱབ་དུས་IC མེད་པ་ཡིན་ན། ད་དཔེ་བཤད་ན་RC དང་ཡང་རྒྱ་གར་གྱི་Aadhaar card ཟེར་འདུག་རྒྱ་གར་ID འདི་སྒང་ལ་apply བྱས་ན་འགྲིག་གི་རེད། ཡིན་ནའི་ཁོང་ཚོས་ཀྱི་ཐག་གཅོད་བདུན་ཕྲག་གཅིག་གཉིས་ནང་བྱས་པ་ཡིན་ན། ཁྱེད་རང་IC མེད་པ་ཡིན་ན། ཨ་ནི་ཡིག་ཆ་དེ་སྤྲད་ཐུབ་མ་རེད། ག་ཅི་ཟེར་ན་ཁྱེད་རང་visa སྙན་ཞུ་apply བྱེད་དུས་དང་visa ཞུ་ག་འགྲོ་དུས་ཡིན་གཅིག་མིན་གཅིག་IC དགོས་རེད་བ། རེད། དེ་ཡིན་དུས་སུ་དེ་འདྲའི་འདྲ་བོ་ཞིག་འགྲོ་ཡའི་འཆར་གཞི་ཡིན་པ་ཡིན་ན། ཡིན་གཅིག་མིན་གཅིག་སྔོན་ནས་ཅིག་travel document ཡིན་ན་གི་གྲ་སྒྲིག་བྱས། ཡང་ཁ་ཤས་དེ་འདྲ་ཟེར་གྱི་འདུག་ང་སློབ་གྲྭ་ཚུད་ཚར་བ་ཡིན་ན་ཨ་ནི་གཞི་ནས་IC ལ་apply བྱས་ཡོད། སྙན་ཞུ་རྒྱག་ཡོད་ཟེར་གྱི་འདུག་ཨ། ཡང་དེ་འདྲའི་གི་གནས་ཚུལ་ནང་ཡིན་མཁན་སློབ་ཕྲུག་ཡིན་པ་ཡིན་ན། དང་པོ་སྙན་ཞུ་ཚང་མ་བརྒྱབ། ཨ་ནི་སློབ་གྲྭ་གིས་ཁྱེད་རང་འགྲིག་གི་འདུག་ཚུད་ལབ་དུས་ཨ་ནི་གང་མགྱོགས་མགྱོགས་IC རག་ཐུབ་པ་བྱས་ན། དེ་རེད། དུས་ཚོད་ཐུང་ཐུང་ཞུ་རུ་བ་ད། སྙན་ཞུ་བརྒྱབ་ཚར། སློབ་གྲྭ་ཐག་གཅོད་དེ་ཚང་མ་བྱེད་པའི་བར་ལ་ཁྱེད་རང་IC རག་དེ་ལོ་གཅིག་གཉིས་འགོར་བ་ཡིན་ན་ནི། Scholarship དང་སློབ་གྲྭ་གི་དེ་དུས་ཚོད་གང་ག་རྫོགས་ཚར་བ་ཡལ་ཚར་བ། རེད། དེ་སྤྱིར་བཏང་ང་ཚོ་དེ་IC གི་ད་ལྟ་རག་སྟངས་དེ་ད་ང་ཚོ་མི་སེར་ཤེས་ཀྱི་ཡོད་མ་རེད། དེ་ནས་ངས་ད་སྔོན་ནས་གྲ་སྒྲིག་བྱེད་དགོས་འདུག་གསུངས་འདུག་ཞུ་ཡིན་ལ། ནི་application རྒྱག་ཡ་གི་དམིགས་ཡུལ་འདྲ་ཞུས་ན་སྔོན་ནས་IC དེ་ཡོད་པ་ཡིན་ན་ད་ཡག་ཤོས་བྱུང་ས་རེད་ད། ནི་མཐའ་མ་དེ་ལ་ལའང་། ཞུས་ཙང་ད་ཁ་སང་བོད་ནས་སློབ་ཕྲུག་ཅིག་འདི་གསུང་གི་འདུག་ཨ། ང་སློབ་གྲྭ་ཚུད་ཚར་ན་ཨ་ནི་གཞི་ནས་passport སྙན་ཞུ་རྒྱག་ཡ་ཡོད་རེད་གསུང་གི་འདུག་ཨ། ད་དེ་འདྲའི་གནས་སྟངས་ཀྱི་སློབ་ཕྲུག་ཅིག་ཡིན་པ་ཡིན་ན། ཨ་ནི་སོ་སོ་སྔོན་ནས་ID ག་རེ་ཡོད་པ་ཅིག་ཡོད་རེད་བ། དེ་གི་མིང་ཐོག་ནས་དང་པོ་སྙན་ཞུ་བརྒྱབ། སློབ་གྲྭ་ནས་ཚུད་པ་ཡིན་ན་ཨ་ནི་ད་གང་མགྱོགས་མགྱོགས་passport དེ་རག་ཐུབ་པ་བྱས་ན། སློབ་གྲྭ་གི་ཚུད་སོ་ཡིག་ཆ། སློབ་གྲྭ་གི་ཚུད་སོ་ཡིག་ཆ་སྤྲད་ཀྱི་རེད། ཡིན་ནའི་visa ཞུ་ག་འགྲོ་དུས་ཡིན་གཅིག་མིན་གཅིག་སོ་སོ་གི་passport, IC, travel document གཅིག་ཡིན་གཅིག་མིན་གཅིག་དགོས་རེད། ཨ་ལེ་ལགས་སོ་ལགས་སོ། ཡ། ཨ་ནི་དྲི་བ་གཞན་པ་དེ་འདྲ་ག་ཡོད་ན། ང་ལ་ཁ་སང་དྲི་བ་གཅིག་འདི་བཏང་སོང་། TOEFL multiple times, TOEFL ཐེངས་མ་ག་ཚོད་བཏང་ན་འགྲིག་རེད་པས་ཟེར་འདུག་བ། ཨ་ལེ་ལགས་སོ། ངའི་བསམ་པར་TOEFL ཐེངས་གཉིས་མང་ན་གསུམ་ཡིན། དེ་ལས་ལྷག་མ་བཏང་ན་བསམ་གྱི་འདུག་གཅིག་ནས་དུས་ཚོད་རེད། གཉིས་ནས་ཡང་གོང་ཆེན་པོ་རེད་བ། དེ་ཡིག་ཚད་དེ་ཚོ་བཏང་ཡ། དེ་ཡིན་དུས་TOEFL དང་པོ་ཉིད་ནས་སོ་སོ་སྦྱོང་བརྡར་ག་ཚོད་མང་ང་བྱེད་ཐུབ་ཐུབ་བྱས། ཨ་ནི་practice test གི་score དེ་ཅིག་ཨོ་འདོད་པ་ཁེངས་ཀྱི་འདུག་ན་ཨ་ནི་དངོས་གནས་དེ་བཏང་ག་འགྲོ་ན་བསམ་གྱི་འདུག་ཡིན་ནའི་སློབ་གྲྭ་རང་ལ་ཐེངས་གཅིག་གཉིས་བཏང་བ་གནོད་སྐྱེལ་བསམ་གྱི་མི་འདུག་ཨ་ལེ་ལགས་སོ་ལགས་སོ། བྱུང་བ་ཡིན་ན་ངས་ད་གིན་འདི་ཁྱེད་ཚོ་ཁ་ཤས་འདི་རང་ཕེབས་སོང་། བྱུང་བ་ཡིན་ན་TOEFL Essentials, TOEFL Essentials དེ་ཆུ་ཚོད་གཅིག་དང་ཕྱེད་ཀ་ཁྱེད་མགྱོགས་ག་ལས་ལྷག་ཡོད་ཙང་སློབ་གྲྭ་གི་ངོས་ལེན་བྱེད་ཀྱི་འདུག TOEFL Essentials བཏང་ནས་ཀྱང་འགྲིག་གི་རེད། སློབ་གྲྭ་དེ་TOEFL Essentials ངོས་ལེན་བྱེད་ཀྱི་རེད། དེ་ཡིན་དུས་ནམ་རྒྱུན་གྱི་TOEFL ཆུ་ཚོད་3དེ་བཏང་མ་དགོས་བྱས་ནི་TOEFL Essentials བཏང་ཐུབ་ན་ཡག་ག་ཡོད་རེད། ཨ་ལེ། Unfortunately སློབ་གྲྭ་དེ་གི་Duolingo ལེན་གྱི་མི་འདུག་བ། ད་གཞན་པ་Duolingo ཡིག་ཚད་དེ་ད་སྟབས་བདེ་ཤོས་དང་མགྱོགས་ཤོས་དང་ལས་སླ་ཤོས་འདྲ་ཞིག་རེད་ད། རེད་རེད་རེད། ད་ལྟ་དྲི་བ་གཞན་པ་ཡག་པོ་ཞིག་འདུག་དེ་ལ་ད་ལྟ་གཅིག་འདི་ཟེར་གྱི་འདུག RC དང་IC སྐོར་རེད་ཟེར་བ། ཨ་ནི་ད་ལྟ་Green Book དང་རྒྱ་གར་གྱི་passport ཡོད་ཟེར་བ། ཨ་ནི་ང་ཚོ་ཆ་ནས་ཡིན་ན་ད་ཁྱད་པར་སུ་ཡོད་ན་དེ་འདྲ། ཁྱད་པར་སུ་ཡོད་མ་རེད། དཔེ་བྱས་ན་ང་ལ་དྲང་པོ་ཞུས་ན་བོད་རིགས་སྤུ་གུ་སུ་འཛུལ་ཐུབ། ད་བོད་རིགས་ག་ཚོད་མང་ང་འཛུལ་ཐུབ་ན་དམིགས་ཡུལ་དེ་རེ་བ་གཙོ་བོ་དེ་ཡིན། དེ་ཡིན་དུས་ཅིག་ཁྱེད་རང་འཛམ་གླིང་ག་འདྲས་ཀྱི་passport ཡིན་ནའི་འགྲིག་གི་རེད། ཅིག་བོད་རིགས་སྤུ་གུ་སློབ་སྦྱོང་ཡག་པོ་བྱེད་ཡས་དང་ནི་སློབ་དཔོན་རག་ཐུབ་ཡས་ཀྱི་ད་དང་པོ་སོ་སོ་ཆ་རྐྱེན་ཚང་དགོས་རེད་བ། ཆ་རྐྱེན་ཚང་ཚར་བའི་སྒང་ལ་ནི་ང་ཚོའི་ངོས་ནས་ཁྱེད་རང་ལ་ག་རེ་རོགས་པ་བྱེད་ཐུབ་པ་ཡིན་ནའི་གི་སློབ་གྲྭ་དེ་ནང་ཚུད་ཡས་ལ་ཅིག་passport ག་རེ་ཡོད་ནའི་མེད་ནའི་ཅིག་ང་ལ་case མི་འདུག་ལགས་སོ། ཁྱད་པར་སུ་མེད། ད་main དེ་ཁོ་ཁྱད་པར་མི་འདུག་ག་རེ་ད་བོད་རིགས་སྤུ་གུ་བྱས་དེ་རེད། འབྲུག་ལ་བསྡད་ཡིན་ན་བལ་ཡུལ་བསྡད་ཡིན་ན་ག་པར་བཞུགས་ཡིན་ནའི་བོད་འབྲུག་བལ་ཡུལ་ག་པར་བཞུགས་ཡིན་ནའི་གི་ ད་བོད་རིགས་སྤུ་གུ་ག་ཚོད་ཚུད་ཐུབ་ཡས་ཀྱི་དེ་ཡིན། བོད་རིགས་ཡིན་པ་ཙམ་གྱིས་འགྲིག་པ་རེད། ཨ་ནི་ཁ་སང་དྲི་བ་གཞན་པ་ཞིག་འདུག་ད་རྒྱ་གར་ཡིན་ན་སྤྱི་བཏང་ང་ཚོ་ད་ལྟ་CBSE་program་ནང་ལ་འཛིན་གྲྭ་10་11་དེ་11་12་དེ་ཨ་ནི་stream་གསུམ་ཡོད་ར། Arts, Commerce ཨ་ནི་Science་བྱས། ཨ་ནི་ད་ལྟ་Computer Science་གི་program་དེ་ལ་apply་བྱས་ཡིན་ན་ད་ལྟ་Arts་ནས་apply་བྱས་ན་འགྲིག་གི་རེད་ལབ། ངས་ད་དེ་ངའི་བསམ་པ་རེད་བ། Arts ཨ་རི་འདྲ་བོ་བྱས་ན་ང་ཚོ་ད་Arts་དང་Commerce་stream་འདྲ་ཡོད་མ་རེད་བ། དེ་ཡིན་དུས་དཔེ་བྱས་ན་high school་ནང་ལོགས་ལ་ཨང་རྩིས་Algebra་2་ལས་ལྷག་འགྲོ་མེད་པ་ཡིན་ན་Computer Science་བྱེད་ག་འགྲོ་ན་དཔེ་མི་སྲིད་ཁག་པོ་རེད། ག་ཅི་ཟེར་ན་ཨང་རྩིས་རྨང་གཞི་དམའ་པོ་ཞེ་པོ་རེད་བ། རེད། ད་རྒྱ་གར་ནས་Arts་བྱེད་མཁན་ཅིག་ཨང་རྩིས་ཀྱི་རྨང་གཞི་ཡག་པོ་ཡོད་པ་ཡིན་ན་Computer Science་ལ་apply་བྱས་པ་ཡིན་ན་གི་ངས་དེ་གམ་སེ་ཁྱད་པར་འགྲོ་བསམ་གྱི་མི་འདུག་ཅིག་but ཁག་པོ་ཞེ་པོ་དེ་ཞེ་པོ་ཁྱད་པར་འགྲོ་མ་རེད་བསམ། 'Cause་Computer Science་ཨང་རྩིས་རྨང་གཞི་ཨོ་ཙི་དགོས་རེད་བ། གཞན་པ་མང་ཆེ་ཚང་མ་སོ་སོ་སྦྱང་ཡ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་Arts་ནས་ཡིན་པ་ཡིན་ནའི་རེད། Science་ནས་ཡིན་པ་ཡིན་ནའི་རེད། ཨང་རྩིས་རྨང་གཞི་ཡག་པོ་ཡོད་པ་ཡིན་ན་I think you'll be fine. ག་ཅི་ན་Computer Science་གི་required course་དེ་ཚོ་ལྟ་དུས་ཨང་རྩིས་ག་ལ་གང་འཚམ་ཡོད་རེད། ཨང་རྩིས་ཨོ་ཙི་ཁག་པོ་ཡོད་རེད། ཨ་ནི་དེ་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་grades་དེ་ཚོ་ཏག་ཏག་maintain་བྱེད་ཐུབ་མ་རེད་བ། ཡང་scholarship་བརླག་ཡ་ཉེན་ཁ་ཡོད་རེད། རེད། སྤྱིར་བཏང་དེ་གལ་ཆེ་ཤོས་དེ་བརྒྱ་ཆ་དེ་རེད་བ། བརྒྱ་ཆ་དེ་རྒྱ་གར་གྱི་རྩིས་བྱས་ན་དེ་བརྒྱ་ཆ་80་དེ་དགོས་འདུག 80་ལས་མང་ཆེ། ཨ་རི་གི་ཨ་རི་དང་རྩིས་སྟངས་བྱས་ན་3.3་ལས་དེ་རྒྱ་གར་གྱི་བརྒྱ་ཆ་དང་རྩིས་བྱས་ན་ཡང་80་དགོས་འདུག་རེད། ནི་ཁ་སང་དངོས་གྲུབ་ལགས་ང་གཉིས་ཁ་སང་གཅིག་གིས་དེ་གསུངས་སོང་བ། ང་ཚོ་རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་ནི་Commerce་སློབ་སྦྱོང་དེ་ཁག་ཁག་ཡོད་དུས་བརྒྱ་ཆ་དམའ་བ་ཡོད་ན་ཡང་Arts་འགྲོ་མཁན་དེ་ལས་ལྷག་ཡོད་དེ་བརྒྱ་ཆ་མཐོ་བ་ཡོད་དེ་འདྲས་ལ་ལྟ་གི་རེད་པས་ཟེར་ནས་འདྲས་བཀའ་འདྲི་གནང་སོང་བ། ངའི་བསམ་པ་དེ་འདྲས་ལ་ལྟ་གི་རེད་བསམ་གྱི་མི་འདུག་ཡིན་ན་ཡང་སོ་སོ་གི་བརྒྱ་ཆ་དེ་borderline་འདྲ་བོ་ཅིག་ཡིན་ན་78, 79་དེ་འདྲ་ཡིན་པ་ཡིན་ན་ཏན་ཏན་སོ་སོ་གི་essay་དེ་ནང་བྲིས་ཡ་ཡོད་རེད་བསམ་གྱི་འདུག་ཅིག་ངེད་ཀྱི་78་དེ་ཡིན་པ་ཡིན་ནའི་གི་ཅིག་རྒན་རྒྱ་གར་གྱི་སློབ་སྦྱོང་ཁག་ལོས་ཁག་ལོས་ཟེར་མེད་འདྲ་བྲིས་ཡ་ཡོད་རེད་བ། ག་ཅི་ཟེར་ན་ཁོ་ཚོའི་གི་GPA་དེ་དང་ང་ཚོ་དེ་ཨ་མི་རི་ཀ་GPA་བརྩིས་པ་ཡིན་ན་ང་ཚོ་དཔེ་ལས་སླ་གི་རེད་བ། ད་ལྟ་འབྲུག་ནས་དེ་སྔའི་བོད་པ་ཞིག་ན་ནི་ཆ་རྐྱེན་ག་རེ་དགོས་རེད་བསམ་པའི་དྲི་བ་ཞིག་འདུག་ལགས། འབྲུག་ནས་བོད་པ་ཡིན་ནའི་གི་ཅིག་ཆ་རྐྱེན་དམིགས་བསལ་དགོས་མ་རེད། ཚང་མ་གཅིག་པ་རེད། དཔེ་བཞག་ན་ཁྱེད་རང་TOEFL་ཡག་པོ་ཡོད་པ་ཡིན་ན་ཁྱེད་རང་GPA་གཙོ་བོ་དེ་སོ་སོ་གི་དེ་རེད། བརྒྱ་ཆ་དང་སྐར་མ་ལ་རག་ལས་རེད་བ། ཨ་ནི་བརྒྱ་ཆ་དང་སྐར་མ་ལ་རག་ལས་རེད། དེ་ནས་ཁྱེད་རང་འབྲུག་གི་passport་ཅིག་ཡོད་ཀྱི་རེད་བ། དེ་མེད་ན་ཡང་travel་བྱེད་ཡ་ཁག་པོ་ཆགས་ཀྱི་རེད་བ། visa་སྙན་ཞུ་བྱེད་ཡ་ཁག་པོ་ཆགས་ཀྱི་རེད་བ། རེད། ང་ཚོས་ད་གིན་གོང་ནས་ཞུས་པ་ནང་བཞིན་ང་ཚོའི་ཨ་མདོ་དེ་སློབ་དཔོན་དེ་ཕན་ཐོགས་ཡ་དེ་བོད་པའི་སློབ་ཕྲུག་དང་གཞོན་སྐྱེས་ཚོ་ལ་ཕན་ཐོགས་ཡ་གི་དམིགས་ཡུལ་གཅིག་པུ་རེད། ད་དེ་ནང་ནས་ད་བྱུང་ན་ཡག་ཤོས་བོད་ནང་ལ་བཞུགས་མཁན་ཚོ་ག་ཅི་ཟེར་ན་གོ་སྐབས་ཉུང་གི་རེད་བ་ཁོང་ཚོ། རེད། ཕྱི་རྒྱལ་སློབ་སྦྱོང་བྱེད་ཡ་ཡོང་བ་གོ་སྐབས་དཔེ་ཉུང་གི་རེད། ཨིན་ཇི་སྦྱང་ཡ་གི་སློབ་སྦྱོང་གོ་སྐབས་དཔེ་ཉུང་གི་རེད། བྱུང་ན་ད་ཡག་ཤོས་བོད་ནང་རེད། དེ་ནས་ཡང་ད་ནི་བོད་ནས་ཕེབས་པའི་ད་ཅེ་བོད་ཕྱི་ལོགས་ལ་བཞུགས་མཁན་ཚོ་ཡང་ཅིག་སྔོན་ནས་གོ་སྐབས་ཉུང་བ་རག་རྒྱུ། ཨ་ནི་དམིགས་བསལ་ཡང་ད་ཕ་མ་ད་ག་ཚོད་ཉམ་ཆུང་ང་ད་དེ་ཅིག་དཔལ་འབྱོར་དཀའ་ངལ་ཡོད་རྒྱུ་དེ་ཚོའི་སློབ་ཕྲུག་ཚོ་ལ་ད་རག་ན་ད་ཡག་ཤོས་རེད་བ། ཅིག་ཡིན་ན་ཡང་སློབ་ཕྲུག་ངའི་དམིགས་ཡུལ་དེ་བསམ་པ་ཡིན་ན་ཡང་སློབ་ཕྲུག་གི་བརྒྱ་ཆ་དང་སྐར་མ་ཚང་གི་མེད་པ་ཡིན་ན་ང་ཚོས་ཁྱེད་རང་གི་high school grades་དེ་འགོ་ནས་བཟོས་ནི་ཡོད་མ་རེད་པ། དེ་ཡག་ཤོས་དེ་ཨ་ནི་TOEFL grades་དེ་ད་TOEFL་སྐར་མ་དེ་ཞེ་པོ་ཅིག་མཐོ་པོ་ལེན་ཐུབ་པ་ཡིན་ན་ནི་ཁྱེད་རང་ལ་ཕན་གི་རེད་བསམ་གི། ད་གཙོ་བོ་དེ་སློབ་ཕྲུག་སོ་སོའི་གི་ནུས་པ་དང་སྐར་མ་དང་དེ་འདྲས་ལ་ལྟ་ནས་རེད་བསམ་གི་འདུག་དངོས་གྲུབ་ལགས་དང་ང་གཉིས་ངོས་ནས་བོད་རིགས་ཡིན་པ་ཙམ་གྱིས་ད་སུ་ལ་ཕྱག་རོགས་ཞུ་ཐུབ་པ་ནས་གི་ཞུ་ཡ་རེད། ཨ་ལེ་ཨ་ནི་ད་དྲི་བ་རྗེས་དེ་ས་སྟེང་གི་རང་འཇགས་རེད་ཤག IELTS་དེ་ལེན་གྱི་རེད་བསམ། ད་དེ་འོ་དེ་ལེན་གྱི་རེད་བ། ལགས་རེད་རེད། དྲི་བ་ཡོད་མ་རེད་ལགས། དྲི་བ་ཡོད་མ་རེད། ཡ། དེ་བརྒྱ་ཆ་དེ་ཐོབ་ལོས་དེ་ང་ཚོ་དེ་ཧ་གོ་མི་འདུག་མ་གཏོགས་ད་ལྟ་TOEFL གི་བརྒྱ་ཆ་དེ་80་དང་ཉེ་འགྲམ་འགྲོ་རྒྱུ་ཡིན་ན་ཁོང་ཚོས་ཀྱི་ལེན་གྱི་རེད་ཞུ་ཡིན་ལགས། རེད། Yeah, equivalent of, yeah. ཨ་ནི་ད་ལྟ་དྲི་བ་གཞན་པ་ཅིག་འདུག་ཁ་སང་ཉི་མ་བྱས། འགའ་ཤས་ད་ལྟ་སློབ་གྲྭ་འགྲོ་བཞིན་པ་ཡིན་པ་བྱས། ལྡི་ལི་ཡུ་ནི་ཝར་སི་ཊི་འགྲོ་མཁན་ཅིག་བྱས། ཨ་ནི་དེ་ནས་ཁོ་སློབ་གྲྭ་དེ་བཞག་འོ་ཐུག་དཀའ་ངལ་ནང་གི་དཀའ་ངལ་བྱས། ད་ཁོང་ཚོ་ད་ལྟ་ཨེ་པ་ལའི་བྱས་ནས་འགྲིག་གི་རེད། ངས་ཏན་ཏན་འགྲིག་གི་རེད་བསམ་གི་འདུག་ག་ཅི་ཡིན་ཟེར་ན་ཁྱེད་རང་ཧའི་སི་ཀུལ་གི་གྷི་རེ་ཌི་གཅིག་པུ་མིན་པ་ཀོ་ལེཇ་གི་གྷི་རེ་ཌི་ཞིག་བཏོན་ཡོད་རེད་པ། དེ་ཡིན་དུས་ཁྱེད་རང་ལ་གནོད་ཡ་ཡོད་མ་རེད་བསམ་གི་འདུག་ཨན་ཌར་གྷི་རེ་ཇུ་ཨེཊ་ཚར་མེད་རྒྱུ་ཁ་ཤས་ཌོབ་ཨའུཊ་བྱེད་རྒྱུ་ཡོད་རེད་པ། ད་དོན་དག་རྒྱུ་མཚན་འདྲ་མི་འདྲ་བྱས་ཏོ། ཁྱེད་རང་ཚོ་འདྲ་བོ་ཡིན་ན་ཨེ་པ་ལའི་བྱེད་དུས་ཅིག་ཏན་ཏན་གནོད་མ་རེད། ཕན་མ་གཏོགས་གནོད་མ་རེད་བསམ་གི་འདུག་དེ་ཡིན་དུས་ཨོ་ང་ལོ་ཆེ་ཡིན། ང་ཅིག་ག་ཚོད་རེད། ང་ལོ་ཆེན་པོ་ཡིན། ང་ཀོ་ལེཇ་ཌོབ་ཨའུཊ་ཡིན་བསམ་ནས་སེམས་ཤུགས་མ་ཆག་ཞུ་ཡིན། དེ་ཏན་ཏན་ཨེ་པ་ལའི་བྱེད་ཆོག་རེད། ད་ཆ་ཚང་འགོ་ནས་འགོ་བཙུགས་རེད་པ། དེ་སྔོན་ནས་རྒྱ་གར་གྱི་ཀོར་སི་ལེན་པ་དེ་ཚོ་ཁྲེ་ཌིཊ་རག་ཏོ་ཧོ་མ་རེད་བསམ་གི། རེད། ད་བརྒྱ་ཆ་དེ་ལོངས་སོང་ན་ནི་འགྲིག་ཡོད་ཟེར་བ། ཞུས་ཙང་ཨོ། ལོ་ད་ཁྱད་པར་ཟེར་མི་སྲིད། རེད། དྲི་བ་གཞན་པ་ག་རེ་ཡོད་ན། འདི་གསན་མཁན་རྣམ་པ་ཚོ་དྲི་བ་དེ་འོག་ལ་ཀོ་མེན་ཊི་ནང་ལ་ཨེཌ་བྱས་ན་འགྲིག་གི་རེད་ཞུ་ཡིན་ནོ། ད་རང་ཡིན་ས་རེད། སྤྱིར་བཏང་ང་ཚོ་ད་ལྟ་འདི་ང་ཚོ་ངོས་ནས་ད་ལྟ་འདི་ལ་ང་ཚོ་ཁ་སང་འདི་གྲོས་བསྡུར་བྱས་པ་ནང་བཞིན་གལ་སྲིད་སློབ་ཕྲུག་དེ་ནས་ཚུད་པ་ཡིན་ན་ང་ཚོ་ངོས་ནས་ཡང་ཧོ་སི་ཊི་ཕེ་མི་ལི་འཚོལ་དང་དེ་འདྲས་ཀྱི་ཡང་ང་ཚོ་གོ་སྒྲིག་བྱེད་ཀྱི་འཆར་གཞི་འགྲོ་རྒྱུ་ར། རེད། རེད། ད་སློབ་ཕྲུག་ཚོས་ཨ་ནི་ཧའོ་སིང་ད་ཧའོ་སིང་མ་རག་ན་ཨ་ནི་སི་ལི་ཀོན་ཝེ་ལི་ཁང་གླ་ཚོ་དཔེ་གོང་ཆེན་པོ་རེད་པ། ཨ་ནི་དེ་དུས་ཡང་ཅིག་བོད་རིགས་ཀྱི་ནང་མི་ཡིན་པ་ཡིན་ན་ཡང་ཕྱི་རྒྱལ་ནང་མི་ཡིན་པ་ན་དེ་འདྲའི་མཉམ་པོ་འབྲེལ་བ་བཟོས་ནས་ཡང་བསྡད་ས་འཚོལ་ཡ་དང་དེ་འདྲའི་སྒང་ལ་དེ་འདྲའི་རོགས་པ་བྱེད་ཀྱི་ཡིན། ཨ་ནི་སློབ་གྲྭ་གི་སྤྱིར་བཏང་ང་འདི་གཟིགས་འདུག་སློབ་ཕྲུག་ཚུད་ནས་དེ་བ་ཡོང་པ་ཡིན་ན་ཡང་ཁྱེད་རང་གི་ཅིག་སེམས་ཁམས་ཐོག་ནས་དང་དེ་འདྲའི་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད་ཟེར་དེ་ངས་ཏན་ཏན་བྱེད་ཐུབ་ཀྱི་རེད་ཞུ་ཡིན། ཅིག་བོད་པའི་སྤྱི་ཚོགས་ངོ་སྤྲོད་བྱེད་དང་ཡང་གཟའ་མཇུག་དེ་འདྲ་ལ་ཡང་ཅིག་ས་ཆ་གསར་པ་སླེབས་དུས་ཁག་པོ་ཡོད་རེད་པ། ཡང་ས་ཆ་གསར་པ་དེ་ཁག་པོ་ཡོད་དུས་ཡང་དེ་འདྲའི་སྒང་ལ་རོགས་པ་ག་འདྲས་བྱེད་ཐུབ་ཡོད་ན་ག་བྱེད་ང་ཚོ་བྱེད་ཐུབ་ཀྱི་རེད། རེད་རེད། ལགས་སོ། ད་ལྟ་དྲི་བ་གཞན་དེ་དེ་ཡང་ཌེཌ་ལའིན་སྐོར་རེད་ཤག་དྲི་བ་རེད་པ། རེད། Can you please put a story rundown? Sure, yeah, ང་བྱེད་ཐུབ་ཀྱི་རེད། རེད་རེད། དེ་བྱེད་ཐུབ་རེད་རེད། ད་ག་ཡིན་ས་རེད་པ་དངོས་གྲུབ་ལགས། རེད་རེད། ད་ཙམ་བཤད་ན་ར། ཨ་ནི་ང་ཚོ་གི་འགྲེལ་བཤད་ཅིག་ང་ཚོ་ཡང་བིག་ཅིག་ང་ཚོ་རྗེས་ལ་ཨིན་སི་ཊ་གྷ་རམ་ནང་བཅུག་ཡིན་གྱི། ད་ལྟ་ང་ཚོ་འགོ་ནས་ཞུས་པ་ནང་བཞིན་གྱི་ཕྱོགས་བསྡོམས་ཅིག་ར། ཌེཌ་ལའིན་ཆ་འདི་ནང་བཞིན་གྱི་ཝེབ་ ད་དངོས་གྲུབ་ལགས། དངོས་གྲུབ་ལགས་གསན་གྱི་འདུག་གས། Hello, I'm from. Okay. ད་ག་རེ་ཟེར་དེ་ PTE ཟེར་ན་ག་རེ་ཟེར་དགོས་རེད། འོན་ཀྱང་ PTE ཡང་། PTE དེ་འདྲ་ཧ་གོ་མ་སོང་། དེ་འདྲ་དེ་འབྲུག་གི་སློབ་གྲྭ་གི་དེ་ཡང་ཡིན་ན་ག་འདྲ་ཡིན་ན་ཞུ་ཡ་ཡིན། ཡ། ནོ་ཏན་གྱི་ཡང་ད་འོན་ཀྱང་ PTE ཡང་ཞེས་ཟེར། PTE ཟེར་ན་ང་གཉིས་མགོ་ཚོས་མ་བཅུག་ཨ་ནི་མེ་གི་གི་སློབ་གྲྭ་ནས་སྙན་ཞུ་རྒྱག་ཚར་བ་རྗེས་ལ་གང་ཚུར་གོ་ཡ་ལས་མང་ལོས་དགོས་རེད་བསམ་གྱི་འདུག་ངའི་བསམ་པ་བདུན་ཕྲག་ཁ་ཤས་ཅིག་རེད་བསམ་གྱི་འདུག་ཚུར་ལན་མགྱོགས་པོ་ཞུ་ཐིག་རེད། སློབ་གྲྭ་གི་ཐག་གཅོད་མགྱོགས་པོ་ཅིག་རེད། But it depends. ཡང་ཁྱེད་རང་དེ་སམ་མར་འདྲ་བོ་ཡིན་པ་ཡིན་ན་དེ་ཨ་འདི་ནང་སྤྱི་བཏང་ནས་བདུན་ཕྲག་གཅིག་གཉིས་ནང་ལ་ཁོང་ཚོ་མགྱོགས་པོ་ལན་སྤྲད་ཀྱི་འདུག་སློབ་གྲྭ་གི། ལགས་སོ། ད་ལྟ་ཡུ་རི་གི་དྲི་བ་ཞིག་འདུག་ཨ། དྲི་བ་དེ་འདི་རེད་ཤག་ཁ་སང་འདི་ང་ཚོ་ལན་རྒྱག་ཚར་རེད། ད་ལྟ་IC་དང་RC་གི་སྐོར་ལ་དྲི་བ་དེ་རེད་ཤག་དེ་འོན་ཏེ་ང་ཚོ་བྱས་ན་ཕལ་ཆེར་IC་ཡིན་བསམ་གྱི་འདུག་ད་ལྟ་ཨ་རི་གི་ད་ལྟ་ཨི་མི་གྷི་རེ་ཤན་གི་ཁོང་ཚོའི་ཌོ་ཀུ་མེན་ཊི་དེ་IC་དེ་སྔོན་ནས་བྲིས་དུས་དགོས་ས་རེད། ད་ཨེབ་ལི་ཀེ་ཤན་རྒྱག་དུས་ཙམ་པ་ལ་ནའོ། རེད་རེད། Yes. ང་རེད། འབྲུག་ཡིན། འབྲུག་གི་མི་སེར་ཡིན། ངའི་སློབ་གྲྭ་གང་ག་རྒྱ་གར་ལ་ཕྱིན་པ་ཡིན། ང་གོ་སྐབས་དེ་རག་གི་རེད་གསུང་གི་འདུག་རེད་རེད། བོད་རིགས་རག་གི་རེད། ངས་གསུངས་འདུག་ཨ། ད་ཚོ་ད་རེས་ད་ག་ཟིན་ས་རེད་ལགས། ཡ། ཨ་ནི། གལ་སྲིད་ཡང་དྲི་བ་ཡོད་སོང་ན་ཨ་ནི་ཡང་ད་ཚོ་ལ་མེ་སེ་ཇི་བཏང་ན་འགྲིག་རེད་ཞུ་ཡ་ནི་ལྗགས་ལན་ཕུལ་ཆོག་ལགས། ལགས། ཐུགས་རྗེ། ལགས་སོ་ནི། ཐུགས་རྗེ་གནང་ཚང་མ་ལོ། ལགས་སོ། ཨོ་ཁོ་རང་གི་ཨ་ལས། PTE་ལབ་ན་Pearson Test of English ཟེར། རེད། འགྲིག་རེད། Northern IELTS་འགྲིག་རེད། ཨོ། འགྲིག་རེད་འགྲིག་རེད། IELTS་འགྲིག་རེད། TOEFL་འགྲིག་རེད། གཉིས་ཀ་འགྲིག་པ་རེད། འོ་འདྲ་ལ་འདི་ཐ་མ་ཁོ་རང་གི་དྲི་བ་དེ་ཨོ། ལགས་སོ། ལགས་སོ། ལགས་སོ་ཚང་མ་ལ་ཞུ།